ད་ད་རེས་གདོང་པ་འདི་ལ་དམར་པོ་ཤུགས་ཆེན་པོ་ན་ཆགས་འདུག་ཨ། ཁ་སང་དེ་བྱས་ཡིན་པ། དགོང་མོ་ནང་བ་ཚྭ་མར་ཁུ་བཟོ། བ་ཚྭ་མར་ཁུ་མར་ཁུ་མང་ཙམ་བླུགས་བཏུང་བྱས་ཡིན་པ། ཕལ་ཆེར་མར་ཁུ་འགའ་ཤས་ཅིག་བཏུང་བྱས་ཡིན་འདི། དེ་གི་ཡིན་ཙང་ད་རེས་གདོང་པ་དེ་ཚོ་དམར་ཁྲོ་ཁྲོ་ན་ཤུགས་ཆེན་པོ་ཆགས་འདུག་བྱས། ཅེས་བྱས། གཉིས་པ་ཅིག་རྣམ་པ་ཚོ་ལ་ངས་མདུན་དུ་བཅར་ནས་ག་རེ་བཤད་འདོད་ཡོད་ཟེར་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གནས་ཚུལ་དེ་ཚོ་བཤད་འདོད་ཡོད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་བཀྲ་མ་ཤིས་པ་དང་དོན་མ་འགྲུབ་པའི་གནས་ཚུལ་རྐྱང་རྐྱང་ཡིན་པ་སོང་ཙང་། དེ་འདྲ་ཅིག་བཤད་རྐྱང་རྐྱང་བྱེད་དུས་རྣམ་པ་ཚོ་འགའ་ཤས་ཡང་ཅིག་ལྟད་མོ་དེ་ད་རེས་ཉོབ་སྣང་ནང་ཆགས་ཀྱི་ཡོད་ཀྱི་རེད། ཡིན་ན་ཉོབ་སྣང་ཆགས་ན་བྱེད་ཐབས་ཟེར་གལ་ཡོད་མ། ད་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་དེ་ངས་ཅིག་དགའ་མིན་དགའ་མདོག་དང་གཡས་དགའ་གཡོན་སྐྱོར་དང་དེ་འདྲ་སྐད་ཆ་གལ་མ་རེད། དངོས་ཡོད་གནས་ཚུལ་གང་ཡིན་པ་དེ་ང་རྟོག་ཞིབ་པ་ཅིག་ཡིན་པ་སོང་ཙང་། རྣམ་པ་ཚོ་གི་མདུན་དུ་དཔང་རྟགས་བྱས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ང་ཚོ་ཅིག་བཙན་བྱོལ་སྤྱི་ཚོགས་དེ་ད་ང་ཚོ་བོད་ཀྱི་ད་ཆ་ཤས་ཅིག་རེད། དེའི་ཐོག་ནས་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་བྱུང་དུས་ངའི་གཟིགས་མཁན་ཚང་མ་བོད་རིགས་ཡིན་པ་སོང་ཙང་། བོད་པ་རྣམ་པ་ཚོ་སེམས་པ་ཏོག་ཙམ་ཅིག་ད་མ་ཤི་བ་འདྲ་ཡོང་གི་ཡོད་ཀྱི་རེད་བསམ། ད་མ་ཤི་ན་བྱེད་ཐབས་ཟེར་མཁན་མི་འདུག་ག་རེ་ཟེར། དངོས་གནས་ཚུལ་མ་བཤད་ན་ནི་བླ་རྒན་གྱི་རྫུན་བཤད་དུ་བྱས་ན་ནི་ཅི་ད་ག་ལབ་ཀྱི། ནང་པ་སངས་རྒྱས་པའི་དགེ་སློང་གཅིག་གིས་སྐྱག་རྫུན་ལབ་བཤད་འདུག་འགྲིག་མ་རེད། ད་དངོས་ཡོད་གནས་ཚུལ་བཤད་བྱ་རེད་ནི་དངོས་ཡོད་གནས་ཚུལ་དེ་ལ་སྡུག་པ་ཅིག་མ་གཏོགས་མེད་པ་སོང་ཙང་། རྣམ་པ་ཚོ་ཡང་ཅིག་སེམས་ནང་ལ་མ་ཤི་བ་ཡོང་ཡིན། ད་རེས་ངས་རྣམ་པ་ཚོར་ཏོག་ཙམ་དགའ་བ་སྐྱེ་ཡག་གི་ཆེད་དུ་ནི་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ང་ཚོ་བོད་གངས་ཅན་པའི་ནང་ལོགས་ད་གནའ་ནས་ད་ཡོད་བར་དུ་ད་སྤྱིར་བཏང་ད་ང་ཚོ་ཚོང་པ་འདྲ་མིན་སྣ་ཚོགས་ཡོང་ཡོད་དེ་ནི། ཡིན་ན་ཉེ་གི་ཆ་ནང་ད་དྲ་ནང་གི་ཐོག་འདོན་དེ་ཡང་ཨ་ནི་བོད་ནང་ལོགས་ཚོང་པ་ཅིག་ཚོང་ཡག་པོ་ཕོག་མཁན་གྱི་དེ་འདྲ་གི་ཚོང་པ་ཅིག་འདུག་ཅེས་རྣམ་པ་ཚོ་ནང་འདོན་ཡ་ཡིན། ད་དེ་ག་རེ་བྱས་པ་དེ་ད་རྣམ་པ་ཚོ་གི་བརྙན་གྱི་ཐོག་ནས་ཁ་སང་སྔ་མ་ངས་ཅིག་ཞུས་པ་ཡིན། ཨ་ནི་ཁོ་སྒོར་མོ་ཁྲི་སྟོང་ཕྲག་7་ཙམ་ཅིག་དེ་འདྲ་གི་བུ་ལོན་འདུག་ཁྲི་སྟོང་ཕྲག་6་ཙམ་ཅིག་ད་བུ་ལོན་སེལ་ཚར་ཡིན་ཙང་། ད་ལྟ་ཁྲི་སྟོང་ཕྲག་1་ཙམ་གི་བུ་ལོན་དགོས་ལབ་འདུག་བུ་ལོན་དགོས་ན་ཡང་ག་རེ་བྱས་འདུག་འདུག་ཟེར་ན། ཁོ་ནོར་གི་ད་བཟོ་གྲྭ་ནང་ཚུར་དེ་འདྲ་གི་ཚོང་ནང་དེ་ཡག་པོ་འགྲོ་གི་ཡོད་ས་རེད། དེའི་ཐོག་ནས་ཚོང་གི་ཐོག་ནས་ད་ཁེ་ཕན་ནང་དེ་འདྲ་གི་ཏོག་ཙམ་རག་འདི་སྤྱི་ཚོགས་ནང་ལོགས་འགྲོ་ནས་སྤྱི་ཚོགས་ནང་ལོགས་དེ་རོགས་པ་ནང་ཅིག་བྱས་འདུག་བྱས། ག་བ་ཡིན་རོགས་པ་ནང་བྱས། ད་དེ་ཚོ་ཡག་པོ་རེད། འོ་དེ་སྐད་བྲིས་ནས་བརྙན་དེ་སྐད་བྲིས་ཏེ་ང་ཚོ་ཐུན་མོང་དུ་མཉམ་དུ་ལྟ་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། ཐུན་མོང་དུ་རྣམ་པ་ཚོ་གིས་ད་དེ་གཟིགས་རོགས་གནང་། བརྙན་དེ་སྐད་བྲིས་ཏེ་ད་ཁ་ཤས་ཅིག་ངས་རྣམ་པ་ཚོ་ནང་ད་ང་ཚོ་ལེ་ཚན་གཅིག་ནས་ཚར་འགྲོ་ག་མ་རེད། ལེ་ཚན་ཁ་ཤས་ཅིག་ནས་སྤུངས་རྣམ་པ་ཚོར་སྟོན་ཡ་ཡིན། རྣམ་པ་ཚོ་གིས་གཟིགས་རོགས་གནང་། བརྙན་དེ་སྐད་ཚང་མ་དེ་ངས་ཉར་འདུག་ཡོད། རྣམ་པ་ཚོ་ནང་ད་ད་རེས་གདུང་རྒྱབ་ནས་ཤོག་ཤོག་བྱས་ནས་ང་ཚོ་མཉམ་དུ་ལྟ་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། རང་ཉིད་ཟ་ཅིང་འཐུང་ཅིང་འདྲ་ད་ཚོང་རྒྱག་འགྲོ་འདུག་རེད། ཉིན་རོ་དེ་ཡོད་ན་ཡང་ཟ་མ་ཞིམ་པོ་འདྲ་ཟ། གོས་ཟས་རྫིག་པོ་འདྲ་གོན། མགྲོན་ཁང་ཡག་པོ་ནང་འགྲོ་དེ་འདྲ་བའི་འདུག་དུས་བུ་ལོན་ཐོབ་ཚར་རེ་ནི་ཨང་སེམས་པ་ཧ་ཅང་དཔེ་མི་སྲིད་པ། དགའ་པོ་འདྲ་མི་གདའ་གྲོགས་པོ་ཚོ། དེ་ནི་ང་རང་ཉིད་འགྲོ་ཡིན་ན་ད་ལོ་ང་ལ་སྐྲག་མོ་མྱངས་དེ་དེ་ཁོ་ངོ་མ་བུ་ལོན་གོ་ཐོབ་ཐམས་ཅད་ལ་ང་ཡིན་ན་ཤ་ཚ་མོ་ས་པོ་ཚ་དེ་འདྲ་འོང་རོ་གྲོགས་པོ་ཚོ། དེ་ནི་མདོར་བསྡུས་ན་ཁྱེད་ཚོ་གི་ཏོ། ང་རང་ཉིད་ཀྱི་མྱང་འདུག་དེ་ད་ང་གན་དྲང་བའི་ཕུ་ཏེ་བའི་སྒོ་ན་ཕུ་ཏེ་བའི་མི་ཕུག་ལི་སོ་དེ་ཡི་ས་མྱང་རོ། ང་འགྲོ་ཡིན་ན་ད་དེ་ལམ་ཁ་དེ་ན་བཙན་འགྲོ་རྩ་བའི་ལས་ཀ་ཚེ་ལས་རྩ་བའི་སྒོ་ན་ད་ང་ངོ་མ་འགྲོ་བ་ས་མི་ད། པ་མ་འུ་ཐོག་འདི་ཆ་ས་ལས་རེད་དེ་ཤ་ཉེ་དགའ་དགའ་སོ་ཆེ། ད་ཤི་སྒོ་ན་ཤི་མི་ཤི་དེ་མྱང་དེ་འདུག་ད་ཕྱི་ན་མ་མང་ཆེ་ང་ར་ཧིན་དུ་རི་ལས་ཤེ། ད་ནི་ད་གཙོ་ནང་གི་གཙོ་བོ་ཆེ་བཟོ་གི་ད་ཆ་ཤི་བཅུག་སྲིད་ན། ང་ཚོ་ས་སྒང་གོ་ལའི་དེའི་ཐོག་ལ་སླེབས་ཡོང་དུས། ཕྱུག་པོ་གི་འཆམ་ན་ཅི་ན་འདྲ། སྤྲང་པོ་གི་འཆམ་ན་ཅི་ན་འདྲ། བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། གང་ལྟར་ཀྱང་། ཞིང་པ་ཡིན་ན་འདྲ། འབྲོག་པ་ཡིན་ན་འདྲ། ང་ཚོ་གི་ཐག་ཆོད་གི་མི་འདུག་ཟེར། ཡིན་ན་ཡང་མ་འོངས་པ་ལ། ལས་ཀ་གང་ཞིག་ལས། བྱ་བ་གང་ཞིག་བསྒྲུབ། མི་གང་འདྲ་ཞིག་ཚགས་བཟོ་རྒྱུ་དེ། རང་ཉིད་ཀྱི་རྐང་པ་དང་ལག་པ་ལ་བརྟེན་ནས་ལས་ཀ་ལས་ཀྱི་ཡིན་ན། མཐོང་རྒྱུ་ཡོད་པ་དང་འགྲུབ་རྒྱུ་ཡོད་ས་རེད་དྲན་གྱི་ཡོད་གྲོགས་པོ་ཚོ། རྒྱུ་མཚན་ཅི་ཡིན་ཟེར་ན། ང་རང་ཉིད་ཡིན་ན་ཁྱིམ་ལ་ཕ་རྒན་སྔ་ཚེ་ནས་མེད་པ་དེ། དེ་ནས་ཁྱིམ་ལ་ངུ་གི་ཨ་ཉོ་མང་པོ་ཡོད་གྲོགས་པོ་ཚོ། དེ་ནས་ང་གི་སྤུན་ཡང་དང་ང་ཚོ་ཡིན་ན། ཞིང་པ་ཡིན། ཞིང་པ་ཡིན་ཚར་དུས། ཨོ། ལོ་གཅིག་ཟླ་བ་12་ཀྱི་ནང་ཚུགས་ལ། ཟླ་བ་6་རེ་ལ་མ་གཏོགས་རྩམ་པ་ཟ་ཅི་མེད་དུས་ཁྱིམ་ལས་རྩམ་པ་ཐམས་ཅད་ཁྱིམ་དུ་དུས་ཁྱིམ་ཚང་ལ་ཅི་ཡོང་འདུག་ཨེ། དེ་ནས་ཕྱུག་པོ་གི་འཆམ་ཟེར་ན་ད་ཟོག་མང་ཁྱིམ་ལ་འགྲོ་འདུག་ན་ཟོག་རྫི་བས་ན་ད། མང་པོ་འགྲོ་མྱོང་ཡོད་གྲོགས་པོ་ཚོ། ཟོག་རྫི་བས་ན་འགྲོ་འདུག་གང་། གླ་ཆ་འོང་འོ་ལེ་མ་གོ། ཡོད་ན་ཡང་ཟ་མ་སྤྲད་ལ་རེད་ང་ཚོ་ལ། དེ་འདྲ་ཚ་འོང་དུས་མ་ཤེས་ཡིན། དེ་ཡིན་དུས་ཁྱེད་ཚོ་གོ་དོ་གོ་རང་ཉིད་ས་སྒང་གོ་ལའི་དེའི་ཐོག་ལ་ཚ་འོང་དུས་ཁྱེད་ཚོ་གོ་དོ་ང་གི་ཁྱིམ་ཚང་དང་གོ་ང་ཅི་འོང་སུ་ཁོ་ཡོག་དེ་ཚ་ལ་སྡུག་པོ་རེད་ད་བྲིས་མི་འདུག་ན། ང་རང་ཉིད་ཀྱི་བློ་གཅིག་སེམས་གཅིག་བས་བློ་གཅིག་སེམས་གཅིག་གི་ལས་ཀ་ལས་བློ་གཅིག་སེམས་གཅིག་གི་བྱ་བ་བསྒྲུབས་ན་ལན་འདུག་གི་ཡིན་ན་འཇིག་རྟེན་འདི་གི་ཐོག་ལ་མི་མཐོང་པའི་ལས་ཀ་ཡང་ཡོད་ས་མ་རེད། དེ་ནང་བཞིན་རེད་ཨ་གྲོགས་པོ་ཚོ། དུས་རབས་རེ་རེ་ལ་མི་ལྔ་བ་རེ་རེ་ཚ་སོ་ཚ་ཤོག་ས་རེད། གཅིག་བྱས་ན་ཁྱེད་ཚོ་ཡིན་ན་ཐང་། གཅིག་བྱས་ན་ང་ཡིན་ན་ཐང་། དེ་ནང་ ནང་བཞིན་རེད་ཡ། དུས་རབས་རེ་རེ་ལ་མཐོང་ཚད་རེ་རེ་དར་དར་ལ་རེད་གྲོགས་པོ་ཚོ། མཐོང་ཚད་བཟུང་མཁན་ཁྱེད་ཚོ་ཡིན་ན་ཐང་ང་ཡིན་ན་ཐང་གང་། ལགས་སོ། ང་ཚོའི་ཨ་རོགས་བོད་པ་ཚང་གི་ཨ་མགོ་ལྟ་ས་གི་མིག་ཅིག་མ་མགོ་ལྟ་ས་གི་ལྕེ་ཆུང་། པད་མ་དབང་ཆེན་ལགས་ལྷ་ས་ཕེབས་པ་བཀྲ་ཤིས་བདེ་ལེགས། འདི་ན་ཕེབས་འོང་རོགས། ཡ་བཀྲ་ཤིས་བདེ་ལེགས། ད་རྒན་པད་མ་དབང་ཆེན་ད་ངེད་ཚོ་དོ་རན། ལྷོ་རི་ཡར་སྐོར་རྒྱབ་བྱང་རི་ཡང་སྐོར་རྒྱབ་དེ་ནས་ད་བྱང་ལ་རི་མགོ་འབྱར་ཚིག་ལྷོ་ལ་ཤིང་མགོ་འབྱར་ཚིག་ད་ཏོག་ནས་འོང་ལེ་རེད། དེ་ཡིན་དུས་ད་དོ་རན་ས་གནས་ག་ར་བཙལ་སོང་ན། ཉི་མ་ལྷ་ས་ང་ཚོ་ཀུང་སི་སོང་གི་ད་རྒན་བསོད་ནམས་ལགས་ཀྱི་སྣེ་ལེན་ཞིག་དགོས་སོ། དེ་ཡིན་ན་ད་རྒན་བསོད་ནམས་ཀྱི་ཆོག་ཤེས་རྒྱག་ཤེས་མི་ད་དེ་ད་ང་ནི་ཆོག་ཤེས་མདོར་བསྡུས་ཙམ་སུ་སྲིད་པའི་ཞིང་ངར་མཆོང་གི་གི་ལེགས་བཤད་རྒན་པད་མ་དབང་ཆེན་ལ་བཙན་འབུལ་གྱི་ཡིན། འོ་ལགས་སོ། ངའི་ལག་ཏུ་ཡོད་པའི་དཀར་ཡོལ་འདི་རྒྱ་ནག་པོའི་དཀར་ཚོང་ནང་ནས་དང་། དེ་ཕྱི་དཀར་ཡོལ་དཀར་ཚོང་དཀར་ལོག་ཡིན། ནང་ཐིག་པའི་ཐིག་ཆུང་ཐིག་ལོག་ཡིན། དེ་ཁ་མི་འགྱུར་རྒྱ་ནས་ལྕགས་རི་ཡོད། བར་མི་འགྱུར་བཀྲ་ཤིས་རྟགས་བརྒྱད་ཡོད། འོག་མི་འགྱུར་པད་མ་འདབ་བརྒྱད་ཡོད། ཞབས་མི་འགྱུར་རྒྱལ་པོའི་ཐིག་ཚད་ཡོད། ནང་མི་འགྱུར་ཆུང་རབས་བདུད་རྩི་ཡོད། ད་ཆང་འདི་ཡི་འབྱུང་ཁུངས་བཤད་པ་ཟེར་སྐྱབས་ཡིན་ན། དེ་གནའ་སྔ་མོ་སྔར་གྱི་དུས་ཚོད་ལ་མོས་མདའ་ཞིག་མ་འཕངས་མདའ་ཞིག་འཕངས་མདའ་ཡར་འཕངས་ཨ་སྔོན་དགུང་ལ་འཕངས་འབྲུག་སྔོན་མོ་སྐེ་ནས་འབྲུག་ཆུ་ནང་སོང་ས་ལ་གཏད་པའི་སྨོན་ལམ་ཟེར་ད། དེ་གཞན་ཡར་མོ་ར་གར་རྫ་ལ་མོ་འབྲོང་བྲེ་སེར་གཉིས་དེ་གཉའ་ཆེ་ཆེ་གསེར་སེར་པོའི་གནས་ཆེ་ཆ་ཆེ་གོ་གནས་ཐེ་སེར་ཐེ་སེར་པོ་ས་སེར་པོ་སེར་གི་གཉའ་ཆེ་ཆེ་གསེར་སེར་པོའི་ཐོང་སོ་རོང་ཤར་ས་གཞན་དེ་ར་མ་བཟུང་མར་མ་སྐྱོང་ལེ། དེ་གཞན་ཕར་མོ་སྤང་ཁར་མགུལ་ལ་མོ་གཙོ་གོག་པོ་གཉིས་ལ་གཉའ་ཆེ་ཆེ་དངུལ་དཀར་པོའི་གནས་ཆེ་ཆ་ཆེ་གོ་གནས་ཐེ་ངོར་ཐེ་ཁམས་པ་ཚང་ཁམས་པ་དངུལ་གི་གཉའ་ཆེ་ཆེ་དངུལ་དཀར་པོའི་ཐོང་སོ་རོང་ཤར་ས་གཞན་དེ་ར་མ་བཟུང་མར་མ་སྐྱོང་ལེ། དེ་གཞན་མར་མོ་ཆུ་མོ་འགྲམ་ལ་མོ་མཚོ་ཆུ་མཁར་གཉིས་ལ་གཉའ་ཆེ་ཆེ་ཤན་ཤུ་བོའི་གནས་ཆེ་ཆ་ཆེ་གོ་བེ་དཀར་པོ་དགུ་སྒྲིག་གནས་ལྷེ་ཚ། དེ་གཉའ་ཤན་ལྷ་ཤན་ཤུག་པ་ཚ་ཐོང་མདའ་ཚར་མ་ཙན་དན་ཚ་ཐོང་གུ་ཙན་དན་དཀར་རོ་ཚ། དེ་ཐོང་སོ་ཟ་ལན་ཨ་ཅེ་སེ་གདོང་ནས་ད་རྩེ་མོ་འོ་ཅི་རེད། དེ་ཉིན་གཞན་ཉི་མ་ཤར་འདྲ་མོ་ལེ་ཡིན། སྲིབ་གཞན་ཟླ་བ་ཤར་འདྲ་མོ་ལེ་ཡིན། ཉིན་སྲིབ་མི་ཆུ་རྒྱུག་འདྲ་མོ་ལེ་ཡིན། ཆུ་ཆེ་ཆབ་ཁ་བསྡམ་འདྲ་མོ་ལེ་ཡིན། དེ་སོང་ས་འོང་ས་ལ་དུར་ལེ་ཡིན། དེ་ཞག་སང་རིག་གི་ཕར་ནང་ལ་རྒྱ་ང་ག་སོ་ཧྲོ་བའི་ཚར་ད་ཟླ་གསུམ་ཟླ་བའི་ཕར་ནང་ལ་ཉི་མ་སྤུ་གུ་ནས་རྫི་ཙང་ནས་འབྲུ་སྐྱ་བའི་སྒོ་ང་ཙང་སེ་ད་ཚར་ད། དེ་གཞན་སྟག་མི་སྟག་ཤར་བུ་ཚ་རེད། སྐྱ་གཅིག་རྒྱ་བཟའ་ངར་མ་རེད། གཅིག་མི་སྨན་ཆུང་བུ་མོ་རེད། འགི་ས་དེ་སེར་ཁེ་ལ་ཁེ་བརྩིག་ས་མཁར་ཚང་རྩེ་ལ་རྩེ། དེ་ནས་གདུང་མི་ཚ་གཞུང་བུ་ཚ་རེད། དེ་གདུང་གཅིག་ཡ་གི་སྤུན་གཉིས་རེད། དེ་ཚར་མི་མ་སི་མོ་མེ་རེད། ཡར་ཚར་ཚ་ཨ་སྔོན་དགུང་ལ་ཚ་གླང་ཟུར་མ་གཉིས་ཀྱི་ཁམས་ཚན་ཚན་ཆུང་བཙོན་ནུ་ཟོང་ཁ་ནང་ལ་ཚུགས་གཏོང་ཁ་མེ་ཆེན་ཐམ་ཆུང་ཉུང་མི་ཆུང་མ་ཆུ་གྲོང་སེ་ཕབ་ལྗང་མི་སྲིད་པའི་ཨ་མ་ཡིན། དེ་ལོ་ལ་གཉིས་པའི་ལང་ཆུང་ཡིན། ལང་ཆུང་ལོ་ཆུ་ཟུར་མ་ཡིན། ཟླ་ལ་གཉིས་པའི་ཟླ་ཆུང་ཡིན། ཟླ་ཆུང་རྫ་ཆུ་ཟུར་མ་ཡིན། ཞག་ལ་གཉིས་པའི་ཞག་ཆུང་ཡིན། ཞག་ཆུང་ཨ་རག་བདུད་རྩི་ཡིན། དེ་ལྷ་སྲུང་མ་རྣམས་ཀྱི་མཆོད་ཆུང་ཡིན། གོང་དཔོན་བློན་རྣམས་ཀྱི་འཐུང་ཆུང་ཡིན། ཕ་ཨ་ཁུ་རྣམས་ཀྱི་སུན་ཆུང་ཡིན། དེ་མ་སྲུ་མོ་རྣམས་ཀྱི་མཆོད་ཀ་ཟེར་རྒྱབ། དེ་ཟས་ཅི་ཟོས་གོ་ལ་མཆོད་ཀ་རེད། དེ་མཆོད་ཀ་མིན་ན་ནུས་ཟས་རེད། དེ་ཡར་མཆོད་ཨ་སྔོན་དགུང་ལ་མཆོད། ལྷ་ཚངས་པའི་དབུ་འཕང་དགུང་ལ་མཐོ། བར་མཆོད་བར་མཆོད་གཉེན་ལ་མཆོད། གཉེན་ཀུ་ལི་ཀུ་སོགས་བྲེ་ལ་ས། མར་མཆོད་འོ་མཆོད་བླ་ལ་མཆོད། བླ་བཙོང་ནས་ནོར་རྒྱུག་ཆུ་ལས་རེད། དེ་ང་རྟ་ཤེས་ཤིག་བདེན་པའི་དོན་ལ་དར། དེ་དོན་སྙིང་འགྲུབ་པའི་བཀྲ་ཤིས་ཤོག་དེ་དེ་རིང་བཀྲ་ཤིས་ཆུ་ཆུང་ནི་འདིར་ཤོག་ཀོང་ཀྲུའུ་ནང་ལ་འབུལ། ཆུང་འདི་ནི་དབུ་ལ་འཇོག་ན་དབུ་འཕང་མཐོ། སྤྱན་ལ་འཇོག་ན་སྤྱན་མིག་གསལ། འགག་ལ་འཇོག་ན་གསུང་དབྱངས་སྙན། ཞབས་ལ་འཇོག་ན་བརྟན་པར་བཟོ། དེ་རིང་བཀྲ་ཤིས་ཆུ་ཆུང་ནི་འདིར་ཤོག་ཀོང་ཀྲུའུ་ནང་ལ་འབུལ། ཆུང་སོ་ལོ། བཀྲ་ཤིས་བདེ་ལེགས། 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 ཡ་ཤོག་མཛེས་མ། ཁ་ཁོག་སུས་ཨ་དེ་དང་དུ་ཨ། ཨོ་ཡ་ད་ལྷོ་ཨ་ཐུག་པ་དེ། ཨོ་ཡ་ད་དེ་ཞབས་ཏ་ཡིན། ད་ལྟ་དེ་སྐད་ཆ་སུ་རྒྱབ་པའི་བག་ཆགས་ཧ་གོ་སོང་རང་གི། ཟེར་དགོངས་པ་མ་རེད་ཟེར་རེད། དེ་ག་རེ་ཟེར་དགོས་རེད་ཨ། རྒན་ལགས་རྣམ་པ་ཉི་མའི་ཧྲོ་ཁྲུག་ཅོག་ཧྲ། སེ་ར་དགོན་པ་ཟེར་གི་མ་རེད་ད་དེ། ག་པར་རེད་ད་དེ། གང་ཅི་རེད་ད་ཤ་ཉེ། ཨ་རེ་རེ། བསམ་བློ་ཡག་པོ་གཏོང་བ་མ། བསམ་བློ་ཡག་པོ་གཏོང་། བསམ་བློ་ཡག་པོ། དེ་ག་རེ་ཟེར་དགོས་རེད་རང་ཚོ་ཧ་གོ་གི་པས། ཨ་ཡ་རེད། ཟེར་རེད། ཧ། ག་རེ་ཟེར་དགོས་རེད། ཟེར་ཟེར་ད་དྲན། ས་ལེ་ད། ས་ལེ་ད། ས་ལེ་ད་ཟེར་དགོས་རེད། ཀྲུའུ་ཅང་ས་ལེ་ད་ཡིན་ལེ་ཨ། ང་ཚོའི་ཀུང་སི་ཅ་ལག་རེད་དེ། ས་ལི། དེ་ག་རེ་ཟེར་གོ་རེད། དེ་ཨ་རོ་བི་བ། ཟུར་ཟེར། ག་རེ་ཟ། ཟ་རོ་ཟེར་གོ་རེད་པས། ཨ་རེད། དེ་ག་རེ་ཟེར་གོ་རེད། བུ་ཆུ་གོང་པོ། མ་རེད། བུ་ཆུ་གོང་པོ། ལིང་ཏུ་ལིང་ཏུ་ལིང་ཏུ། ལིང་ཏུ། ཨ་རོ་བི་བ་ལིང་ཏུ། ལིང་ཏུ་རྒྱལ་པོ། དེ་ག་རེ་ཟེར་གོ་རེད། ས་ལི་ད། ས་ལི་ད། ལག་པ། ཡ་གྲོགས་པོ་ད་རང་སྤྲད་གོ་ཁ་པར། ཁ་པར་དགོས་ཡོད་ག་རེ་དགོས་ཡོད། ཁ་པར། ཁ་པར་ཁ་པར་ཡིན་པས་ཁ་ན་གཏོང་ན། ཁ་པར་དགོས་ཏེ་ཏེ། ཁ་པར་ང་ཚོ། ཁ་པར་དགོས། ཁ་པར་དགོས། ཁ་པར་ག་ལུ་ལ་མེད་པ་དེ་དུས། དེ་ཕིང་གོ་རེད་འདུག་གོ་ཏོ་ཚོ་ཁྱོད་རང་གོ། ག་ཚོད་སྤྲད་པ་དེ། དེ་ང་འོ་མ་སྤུ་གུ་རེད་དེ་མི་མ་ཡ། མི་མ་ཡ། མི་མ་ཡ་ཡ་སང་སང་རེད། ང་ཀོང་ཀྲོ་བྱས་པས། བྱས་ཡོད་དེ། ཁ་འདུག་ད་ནོ། སང་སང་ཨེ། ཡི་ཡི་ཨ་སང་སང་། ང་འདི་མེད་ག་མེད་ས་ང་འདི་ཝའི་ཕའི་ཡོད་ས་ཡ། དེ་དེ་བྱེད་ཀྱི་ཡོད་པས་རང་དེ་ཀོང་ཀྲོ་རྒྱག་གི། རྒྱ་ཡི་གསལ་པོ་དེ་དྲན་གྱི་སུ། ཡ་གྲོགས་པོ་ཚོ་ངས་ཁོ་ལ་ཁ་པར་ཅིག་སྤྲད་ཀྱི་ཡིན་ད། ཅ་ལག་ཚང་མ་ངོ་ཤེས་སོང་ང་། 他所有的产品都基本上知道了啊，今天我给他送一个手机，好不好？ ལགས་སེ། ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། ཡ། ལགས་སེ། ཐུགས་རྗེ་གནང་། 拥抱一下。哎呀。 ད་གོ་མེ་ཏོག་པ་དེ་ཅེ་གུ་ག་ལེ། ང་ག་དུས་སླེབས་ཡོད་ན་བསམ་བྱུང་བས། ལགས་སོ། ཀོང་པོ་ནས་སླེབས་ཡིན། ག་བ་ག་བ་འགྲོ་ཉིན། ཀོང་པོ་ནས་ཨ་ད་རང་དེ་གོ་ར་ཚེ་ཉེ་ལེ། དཀོན་མཆོག་གསུམ་ཟེར་ལབ་ད། ད་གོ་དེ་མེ་ཏོག་ང་དེ་ཁྱེད་རང་ཐུག་མི་བྱུང་། ཨ་ས་དེ་ཡོད་ང་རོགས་པ་ཅིག་ཤ་བཙོང་ངེས་རེད། ད་ལོ་གོ་མེ་རོགས་རོགས་པ་བྱེད་དགོས་ས། ཤ་སྐམ་པོ་བཙོང་ངེས་རེད། ཁོང་ང་མཉམ་པོ་འདི་རེད་ཤ་མ་བཙོང་ག་ས་ག་ལ་ཡ། འོ་འདི་བྱས་ཏེ་རེད། ཚེ་རོགས་བྱས་བྱས་མ་རེད་ད་ལ་མ་རེད་བྱས། ཡ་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 ད་ཡ་བྱུང་ཨ། དེ་ཁྱི་ཅིག་ཨོ། ག་པར་ར་སོང་ཡ། ཡ། ཡ་ཟེར་ད་ཟེར་ན། ཡ་ད་འགྲོ་ད་དེ་མ་བྱེད། ཡ་རྒན་ལགས་ཚོང་ཡག་ཤོག་ཨ། ང་ཚོ་ཅ་ལག་མང་ཙམ་བཙོང་རོགས་བྱེད་ཨ་རྒན་ལགས་བཀའ་དྲིན་ཆེ་ཨ། ཐུགས་རྗེ་ཆེ། ང་ཚོའི་ཅ་ལག་ཚང་མ་དེ་ཡོད་རེད་ད་དེ་ཚོ་བཙོང་ཡ་ཨོ། ཞོགས་པ་ཨ་ལོ་ས་ག་ལ་ཟ་རྒྱུ་ལ་ཆི་ཟིག་དགའ་ཤ་ཉེ་དགའ་དགའ་སོ། ང་རང་ཉིད་ནི་ད་ཞོགས་པ་ད་འདི་ཟ་རྒྱུ་ལ་དྲ་མོ་དགའ་ད་ལེ། དྲི་བ་ཞིག་གནང་ད། དེ་ནས་ད་དེ་རིང་ང་ཚོ་སྨར་ཁམས་རྫོང་ནས་མཛོ་སྒང་རྫོང་ལ་ཡོང་གི་ཡོད། མཛོ་སྒང་རྫོང་གི་གྲོགས་པོ་ཚོ། ད་དགོང་དགོང་མོ་འགྲོ་ཡིན་ན་ད་ང་ཚོ་གི་མཛོ་སྒང་དང་པོའི་གླུ་གར་ཁང་དང་ཁམས་དར་རྒྱས་ཀྱི་གླུ་གར་ཁང་གཉིས་གྲ་སྒྲིག་ལ་བཟོས་ཏེ་ཡོད་གྲོགས་པོ་ཚོ། དེ་ནས་ཁྱེད་རྣམ་པ་དུས་ཚོད་དང་ཁོམ་པ་ལྡན་ན་ད་དགོང་དགོང་མོ་ཁ་ཕེབས་ཤོག་ར། དེ་ནས་བྲོ་འཁྲབ་མཁན་རེད། གཞས་འདོན་མཁན་རེད། འོ་ཡ་ཟ་རྒྱུ་འཐུང་རྒྱུ་ཚང་མ་ང་གི་གྲ་སྒྲིག་ཡིན་ད་དགོང་དགོང་མོ། སྒོར་མོ་མ་ཁ་ན་ཕེབས་ཤོག་ཨ་ཤ་ཉེ་ཚོ། དེ་ནས་མགྱོགས་པོ་མགྱོགས་པོ་ཕེབས་ཤོག་མི་ས་ཨང་འདུག་ས་དེ་ཚོ་བུ་ཟིག་སླེབས་ན་མ་རྙེད་ན་ཅི་བཟོ་དགོས་རེད་གྲོགས་པོ་ཚོ། ད་ད་དགོང་ང་ཚོ་ཤི་པོ་འདྲ་བསྡད་ཨ་ཁ་བརྡ་འདྲ་བཟོ་ཅིག་དེ་ནས་ཞོགས་པ་ཡར་ལངས་དུས་རྩམ་པ་མང་སུ་བཟོ་ར་བཟོ་པོ་གི་སྟོབས་ཡོད་ནི་རེད། ཤུགས་ཡོད་ན་ཁྱེད་ལ་རེད་བཟོ་གི་ད། ཡ་བཀྲ་ཤིས་བདེ་ལེགས། ང་བུ་པད་མ་དབང་ཆེན་གྱི་ཟ་ཡ་ནི་སྦྲང་དཀར་རྩམ་པ་རེད་གྲོགས་པོ་ཚོ། བསྡད་ས་ནི་སྦྲ་ནག་གྲུ་བཞི་རེད། དེ་རིང་ང་སླེབས་སའི་ས་ཆ་འདི་ནི་ཨ་རེད། སྨར་ཁམས་དབུས་གཙང་འབྲོག་པ། སྨར་ཁམས་དབུས་གཙང་འབྲོག་པ་རྫོགས་ས་དེ་ནི་ཐབས་ལ་རེད་གྲོགས་པོ་ཚོ། ཡ་ཨ་པོ་དགའ་དགའ་ཅང་ཐོག་འདུག་ར་ཤ་སོ་ཨེ། ས་རོ་ཆེ་ནི་ཁ་འོང་ནི་དཀར་མཛེས་རྔ་བ་བའི་སྐོར་ར་ཙག་རྒྱབ་ཨེ་ཤ་རོ། ད་དེ་འདྲ་འདྲ་རེད་ཤ་ཉེ་དགའ་དགའ་སོ་དེ་ནི་ཁྱེད། རྣམ་པ་ཚོ་ད་དེ་རིང་དཀར་མཛེས་ཁུལ་ལ་སླེབས་སོང་། དཀར་མཛེས་ཁུལ། དཀར་མཛེས་ཁུལ་ལི་ཐང་རྫོང་གི་ཕ་ག་ཏའོ་ཁྲེང་རྫོང་གི་ཨ་ཁ་དེ་ན་སླེབས་སོང་། ད་ང་ཚོ་གི་ས་གནས་འདི་ཚོ་ནས་ཚོང་ལས་འདྲ་ལས་ནས་འགྲོ་འདུག་ད་དེ་ན་ཇ་འདྲ་ཁུ་རྩམ་པ་འདྲ་ཟ། ཤི་པོ་འདྲ་རེད་འདུག་ཨ་ཤ་ཉེ་ཚོ། ཁྱེད་ཚོ་གི་ཅི་མཛད། ཟ་ཡ་ལ་ཤ་རྩམ་པ་ཟམ་ཞམ་སོ་ས་མི་ད་ལས་ཤ་ཉེ་ཚོ་ལ་ས་ཆ་གང་སོང་ན། ཤ་རྩམ་པ་ཚོ་གི་ཧ་ཅང་དཔེ་མི་སྲིད་ཞིམ་པོ་འདྲ་ད། ཁྱེད་ཚོ་གི་དེ་རིང་ཁ་སང་ཤ་རྩམ་པ་ཟ་གི་ཡོད་གྲོགས་པོ་ཚོ། གུས་ཤིང་བརྩེ་བའི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡོད་ན། ད་ང་རང་ཉིད་ནི་ཨ་རོགས་བོད་པ་ཚང་གི་འགན་འཁུར་མཁན་པད་མ་དབང་ཆེན་ཡིན། ད་ང་ཚོ་ཨ་རོགས་བོད་པ་ནི་དངོས་སུ་གཞིས་རྩེ་གྲོང་ཁྱེར་ལ་སླེབས་བསྡད་ཡོད་གྲོགས་པོ་ཚོ། དེ་ནས་ཁྱེད་རྣམ་པ་ད་དུས་ཚོད་དང་ཁོམ་པ་ད་ནི་འགྲོ་རྒྱུ་འདུག་རྒྱུ་ལ་ང་ཚོ་ཨ་རོགས་བོད་པ་ཚང་གི་ཐོན་རྫས་དེ་ཚོ་ལ་བྲོ་བ་ཅིག་ལྟ་རོགས་ཞུ་རྒྱུ་ཡོད་བ་གྲོགས་པོ་ཚོ། དེ་ནས་མ་གཞི་ད་གཞིས་ཀ་རྩེ་ཚོང་ཁང་ཆེ་བ་དང་ཆུང་བ་མང་ཆེ་བ་ལ་ད་ང་ཚོ་ཨ་རོགས་བོད་པ་ཚང་གི་ཐོན་རྫས་དེ་ཚོ་བྲོ་བ་ལྟ་རྒྱུ་ཡོད། ཚོང་ཁང་འདི་གི་ངོ་སྤྲོད་ཅིག་བཟོ་རྒྱུ་ཡོད་གྲོགས་པོ་ཚོ། ཡ་ཤ་རྒན་གྱིས་དུ་ད་ཞོ་འདྲ་འཐུང་འོ་མ་འདྲ་འཐུང་མར་འདྲ་ཟ་ཤ་འདྲ་ཟ་དེ་བ། འབྲི་ཚོང་འཐུང་དེ་འབྲི་རྫོང་ལ། ཕོ་ལ་གཙོ་གྱི་ངོ་མ་ལོ་ཆུང་ཆུང་ཁོར་དཀའ་ལས་རྒྱག་སྲིད་གོ། ཁྱེད་ཅུའུ་ཁྲང་ཁོངས་སུ་འཕྲིན་ལས་བྱེད་དུས་ཇོ་རིན་པོ་ཤོར་མེད་པ་སྐད་གྲགས་ཡོད་དང་ངོ་མ། ཁམས་པ་སྤུ་གུ་གཅིག་ག་ཨིན་དི་ཀུང་སི་ཆེན་པོ་དེ་རྒྱག་གི་ཡོད་རེད་ཟེར་ད་ལྷ་དེ་དུས་ངེད་གཉིས་ངོ་ཤེས་ལ་མ། ང་ད་ཅུའུ་ཁྲང་ཀུང་སི་འཕྲིན་ལས་མེ་ལོང་མོ་ཁྱ་ཚོ་གི་ཟླ་བ་2019ལོ་རེད་ད་རེད། ད་2019ལོ་21 22 23ལོ་ལྔ་འོང་ད་རེད། ལོ་22རེད་ད་ར། ལོ་22ལོ་དེ་ལོ་མ་གཏོགས་ཁྱ་ཚོ་གི་ད་ངས་ཁྲི་6000ཁ་གྲངས་རེ་ལས་ད་རེད་འདུག་ལས་ཀ་ལ། ད་ངོ་མ་དེ་དུས་སྐད་གྲགས་ཡོད་ད་ལྷ་ད་ཤོ་བཟང་གྱི་མེད། རྒྱ་མི་རྒྱ་སོ་ཡག་དོན་རེ་སོ་འགོ་འཛིན་བྱེད་ཆོད་བསྡད་དུས་ཨའི་ཕོ་སོ་ལོ་ཆུང་ཆུང་། ང་ཨེ་ནི་སུ་ཅིག་རྒྱུག་ད་ཇོ་རི་པོ་ཤོ་བཟང་གྱི་མེད། ང་ནང་ཀ་མ་སྐད་སོ་མགོ་ཧེ་ན་ར་དུ་ཨའི་འདི་ཁམས་པ་ཕོ་སོ་ཅིག་གི་ད་འདིར་སེ་ཁེ་གྲངས་བྱེད་ཚིག་ཨེ་ནི་སུ་རྒྱུག་བལྟས་ད་ཧ་འདྲ་ཅིག་ལེབ་ཐེ་ང་ད་འདྲ་གི་ཉིན་སེམས་ཤུགས་ཆེན་པོ་སྤྲང་མོ་ག་འདྲ་འདྲ་ཅིག་བཟོ་དྲན་ཟིན་ན་འདྲ་ཅིག་སོང་ལྷ་བདེན་པ་ཡིན་ད། དེ་དུས་ང་རང་ཚོ་གི་གྲྭ་ཨ་འདྲ་དུ་ཡིན་ཟེར་མི་འདུག་ཅི་ལས་སུ་ཡོད་ལ་མ་ལས་སུ། རེད་ར། ད་ཁྱེད་ཅུའུ་ཁྲང་འཕྲིན་ལས་ཞེ་དྲག་ཅིག་ཤོད་དང་ངོ་མ་ཇོ་རིན་པོ་ངོ་མ་ཆེན་གི་མ་འོངས་པ་ལ་ཨ་འདི་ལོ་ཆུང་བ་འདི་དང་ཉན་ཤེས་མི་ཡོད་ན་ཕན་ཐོགས་ཡོད་རེད། དོ་ཆ་ཚོ་གི་འདུག་ད་དེ་རིང་ང་བོང་འགྲོ་གི་གཙོ་བོ་དེ་བརྩིགས་དེ་རེད། ད་ད་ར་ལྟ་འདུག་རེད་ར་ཤེས། རེད་རེད་རེད། མ་རྩ་ང་རང་ཉིད་འགྲོ་ན་ཆ་ཚོ་གི་འདུག་ཁོ་དཔལ་འབྱོར་ཚོས་དེ་ས་འོ་མ་མྱོང་རེད་ར། འོ་རེད་རེད་རེད། ད་དེ་རིང་དཔལ་འབྱོར་ཚོས་དེ་ངོ་མ་ཆ་ཚོ་གི་འདུག་ཁ་ཁ་ལ་ཤན་གྱི་ལུགས་ཟེར་ནས་ས་བོ་ད་དེ་རིང་ཕ། ངོ་མ་ཆ་ཚོ་གི་འདུག་ལ་ཆི་མགོ་གཡོག་མགོ་གཡོག་བའི་མི་དགོས་དང་ཁྲི་སྟོང་ཕྲག་གཉིས་རེ་སོང་རེད་ཕ་བཞུགས་ཚད་མེད། ད་དེ་དངུལ་དེ་ང་བའི་ནང་ཤ་ཕ་བཙལ་ནས། གཉིས་ནི་སྔ་བའི་རི་ད་ང་གི་ལས་ཀ་དེ་ལས་ཡོང་རེད། མ་འོངས་པ་ལ་ཁང་པ་འཛིན་བཟོ་བའི་ས་ར་ད་ཁོ་བུ་ལྗོངས་ལ་ད་ང་ས་ས་མེ་ལེན་འཛའུ་ཁྲིད་འདོ་རེད་ར། ད་ནི་ཆ་ཚོ་གི་ད་ཁོ་དངུལ་ཡོད་ས་ཀྲང་ཁ་ལ་རེ་ཡོང་རེད། ད་ཁོ་དེ་དངུལ་དེ་ང་བའི་ནང་ཤ་དེར་ངོ་མ་རེད་ཨེ་རྒྱ་དེ་ང་དངུལ་རེད་དེ་མི་རེད། ཁོ་མ་གཞི་ན་དངུལ་ཡོང་འདུག་རེད་ཨོ། རེད་རེད་རེད། ད་ནི་ཁོ་ད་ཁོ་ལས་ཀ་མའི་རིག་རྩིས་དང་རྩའི་ཐུག་ཚ་བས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 ། ཧའི་དེ་ནི་ཆ་ཁོ། ཚོང་ཕ་འགའ་སོང་དེ་འགའ་སོང་དེ་དེ་ནི་ང་གི་གསང་བ་བཙལ་བས་དེ་དེ་ནི་དངུལ་ག་ས་ག་ནི་བཙལ་ཧ་ལང་བཙལ་ཧ་ལང་བཙལ་མགྱོགས་བཙལ་རྩིས་ཀྱི། ཨ་ཅུ་ཁྲང་ལོ་རྒྱུས་ཤེས་དགོས་ད་ས་བོར་ཤེས་དགོས་ཤེས་སང་མ་ཁྱི་མ་ཡིན་གི། མི་མང་དུས་མི་ག་ཚད་ཚད་ཡོད་ཁྱོད་ལ་རྒྱ་མི། མི་མང་དུས་ཆ་ཚོ་གི་ཟླ་ཁོ་ད་ལས་ཀ་ལས་མི་མ་ཏིན་གླ་ཆ་ཁེ་རེ་གཞན་དུ་གོ་ཏོ་ལ་ཁོ་ལྷ་ས་རི་ར་བཙལ། ཨོ་ཆབ་མདོ་རུ་ཧྲ་ན་ཨོ་ལིའུ་ཤིང་ཆུ་ཀུང་སི་བཞི་ཨོ་རི་ར་ཤེ་བཞི་གདོང་དུས་ཆ་ཚོ་གི་ཟླ་ཁོ་མི་འདའ་མང་དུས་མ་ཏིན་གླ་ཆ་གཞན་གོ་ཏོ་མི་འདའ་300ལྷག་སོ། དེ་ནས་ཀོང་ར་ར་ད་ཆ་ཚོ་གི་ཟླ་རྩིས་གྲོགས་རྒྱག་དགོས་ན་དེ་ནས་མང་དུས་ཆ་ཚོ་གི་ཟླ་ཀོང་ཧྥུང་གི་ཟླ་བ་ལྔ་པ་དྲུག་པ་ལ་ཁོ་མི་འདའ་རྩིས་དུ་སོང་འགྲོ་ཧོ་ཇེར་ཁོ་1000་2000ས། ཧ་ཧ། དེ་ནས་ཀུང་ཏི་དེ་མང་ཚར་ར་ཤེ། དོ་དེ་ཉན་མོ་ཁེ་བའི་ཉན་མོ་ངས་ཤ་ཤ་ལ་ཅི་མི་བ་ཁོ། ཆ་ཚོ་གི་ཟླ་ཁོ་ཧ་ཐོང་ཁེ་རེ་ལ་ཉི་མ་བཙལ་ཆེན་ཐོག་ལ་ཁོང་ཁྲི་2100 ཁྲི་2400ཚོ་རེ་ཧ་ཐོང་ཆེན་ལ་ཁོ་ཤན་ཅིན་ཁེ་རེ་ལ་ཁྲི་1800ཟེར་མ་ཟེར་ཧྲོ་གི་ད་ཕ་ཉི་མ་བཙལ་ལ་ཁོ་ཕ། ད་དེ་གང་ཡ་ཁོ་ད་གང་རེ་ང་ད་ས་ལ་ད་ཁོ་ཁ་ང་དེ་འཛི་བཟོ་བའི་ས་ཉིད་ཚ་ལ་ད་སྨན་རྫི་བོ་ནང་ད་དེ་གང་རུང་ནས་ཞབས་ཕྱི་ཟེར་ནས་སྤུས་ཚད་ཚོ་ས་པོ་ལས་རེད་ད་ང་བའི་གོས། ད་ནི་ཆ་ཚོ་གི་ད་ཁོ་ད་མ་ཚོ་ཡི་དེ་ལ་ཁོ་དགའ་ཟླ་ཡ་ས་འོང་མ་མྱོང་ཟེར་ནས་དེ་ནི་ཆ་ཚོ་མ་ཚོ་དེ་དིང་པོ་མ་འོང་འགྲོ་གི་ལ་ཅི་འོང་མི་ད་རང་གི་དིང་ཆུ་ཉིན་རི་དར་ཁོ་མ་ཚོང་བ་ས་འགྲོ་ཡིན་ན་དགའ་ཟླ་ཡ་ས་ཉན་མ་མྱོང་དེ་མ་ལ་ཁོ། དེ་ཚོགས་མ་ནི་རྒྱ་འོ་ལི་རི་ཚན་དེ་ནི་ཡང་ན་ཏེག་སི་ང་ནོ་དེ་ནི་ཕ་ཡ་ས་མ་བཞག་ཚན་དེ་ནི་མ་དེ་ཏིང་པོ་ཟེར་ལེན་འགྲོ་ཁོ་སེན་དེ་ལ་ཏིང་པོ་མ་ཚ་ཁོ་མ་བཞག་དེ་ལ་སྡུག་པོ་མིན་ན་སེན་དེ་ལ་ཏིང་པོ་མ་འོང་ཐོན་ན་མ་དེ་ཁོ་ཏིང་པོ་མ་དེ། དེ་ནི་དེ་འགྲོ་རིབ་དེ་དེ་ནི་མ་ཚ་2019ལོ་ང་རང་ཉིད་ཆ་ཚོགས་དོ་ཁོ་ཁ་པར་འགྲང་ས་པོ་རིར་བཏང་ང་ད་ས་ལ། དེ་རི་ཆ་ཚོགས་དོ་ཁ་པར་འགྲང་ཁ་ལ་གནས་ཚ་ཡ་ས་ལ་དེ་ནི་ཁོ་བ། ཙིག་དུ་ནུམ་ན་ཆ་ཚོགས་དོ་ཞ་མ་ཡ་སོང་ས་ལ་ཞ་མ་ཡ་སོང་ཟླ་བ་ཡ་སོང་ས་ན་མ་རེད་དེ་ས་པོ་གནས་ཚ་ལ་དེ། འདི་ནི་ཨ་ཀོ་དེ་ཡིན་འདི་གི་རེད་ད་ཅི། ད་ཁྱོད་ངོ་མ་ཡག་འོང་སི་སི་གི་གོ། ད་ལ་དུ་ཁྱི་ཚོ་ཤི་མི་ཟིན་མི་ད་ད་རེ་འོང་ཁྱོད་འོང་ལ་རྒྱག་སི་གི་གོ་ལ་གི་ད་ཁྱོད་ལ་འདྲི་གི་ན་ར་ལ་ཡག་པོ་རྒྱག་སི་ད་དུ་རུ་བཤད་གི་ན་རྒྱག་སི་ར་ཨམ། ངས་ནང་རྒྱུ་སི་ད་ལས་ང་རང་ཡིན་ན་ལ་རྒྱུ་ཆེན་པོ་མ་གི་ཡོད་མཐོ་མ་རེད། ང་རི་གི་ན་སློབ་གྲྭ་ལ་ཆེན་འགྲོ་མྱོང་མ་རེད། གྲོང་གསེབ་རང་གི་ད་ཕ་མ་གཉིས་ཆུ་རི་ཟེར་ཟེར་དེར་ཞིང་པ་རང་གི་སྤུ་གུ་རུ་རྒྱུ་ཡོད་མ་རོ། ང་ཚོ་ཕ་ཡུལ་ལ་འབུ་ཟེར་གོ་རྒྱུ་ཡོད་མ། ཡང་། དེ་ནས་ང་རང་འདྲི་གི་ན་ད་ལྷ་ས་ལ་འོང་དུས་དུ་ན་ལ་སྐྱོ་པོ་ཞིག་འོང་འགྱོ་ར་བ། རི་ར་གོ། ད་ལྷ་ས་ལ་དང་པོ་འོང་དུས་གོང་མ་རྒྱ་ཁུ་ཤི་སི་འོང་ཟེར་རེད། དེ་ནས་དུ་བ་ལས་ཀ་འདྲ་ལས་ཨ་ལ་ཨ་པོ་འདྲ་རྒྱ་སུ་སུ་ཀ་ལས་རྒྱ་སོང་རྒྱ་བྱེད་དུས་དུ་ན་ལ་ རོགས་རོགས་པ་ཡི་རྫི་ནང་ར་དེ་ཅེ་བག་མ་ཅང་འདྲ་ད་ཐེ་ཤུ་འདྲ་རྗེ་བསྡད་དེ་ངས་ན་བླ་ཨ་པོ་འདྲ་ཞིག་འགྲོ་དེ་ལ་ཡང་། དེ་འདྲ་དེ་འདྲ་ཞིག་སོང་རྗེས་ལ་དེ་ནས་ཡག་ཅིག་དེ་ཁོ་པ་མི་རྒྱལ་མི་འཆང་ས་དེ་དེ་ནི་ཀོ་གཅིག་སོ་གཉིས་སོ་སོ་ར། རེད་རེད། ད་ནི་དཔལ་ཡུལ་ལ་འགྲོ་ཤིང་སོང་རྗེས་ལ་ལ་ཚོགས་པ་འགྲོ་ཤིང་ཉུ་ཡ་ཆབ་མདོ་འགྲོ་ཤིང་སོང་རྒྱ་ཉུ་ཡ་ལ་ད་ཤིང་ཨར་བྱེད། ཤིང་འདྲ་ཨར་བྱེད་དེ་དེ་དེ་ན་ཤིང་འདྲ་ལ་ཡོད་འཕྲོ་ཨ་ནི་ང་རང་སོང་གི་དུ་བ་ལ་བོད་པ་སོང་ལ་འོང་ལས་ཀ་ལས་འདྲ་པོ་འདྲ་པོ་ཡོད་ན་སྒམ་མི་100 བདུན་མི་1000་ཟེར་ལེ་འགྲོ་ཤ་ས་ཡོད་ལེ་རེད། ཁ་བ། ད་ཇོ་བོ་རིན་པོ་ཆེ་ཇོ་ལ་ཨ་རོ་བོད་པ་ཚོ་དུང་ཕྱུར་གྲ་ཡ་ང་ཡ་འདོག་འདོག་ན་ཨ་རོ་བོད་པ་ཚོ་ཕོག་ཟིག་དངུལ་ཆེ་ད་ང་གི་ཉ་ར་བའི་གི་ད་ནི་གང་ཚེ་ནི་ཁ་ཚོ་ཤ་མ་ཡ་སོར་ཐོང་གི་ཨ་རོ་བོད་པ་ཚོ་ད་ལྟ་ཚོ་ཕོག་ཟིག་དངུལ་ཆེ་ད་ང་གི་ཉ་ར་བའི་རྒྱ་ནི་རྒྱ་ཤ་རྒྱབ་ཚོང་ཡག་མོ་རེ་ཤ་ཁ་ཚི་ད་ཚི་ཤི་རོ་དེ་ཕྱི་ནང་པ་ཐབས་ཅིག་མཛད་ནི་ད་ཨ་རོ་བོད་པ་ཚོ་ཚོ་ཕོག་ཟིག་དངུལ་ཆེ་ད་ང་གི་ཉ་ར་བའི་ནི་ཡ་ས་ད་ཚོ་ང་ཕ་གི་གི་ཉ་ར་བའི་ནི་ཡ་ས་ད་ཕྱི་ནང་པ་ཐབས་ཅིག་ཕི་ལོན་ད་ད་ན་ཙེ་རྒྱལ་རོ་ཅིག་བཀྲ་ཤིས་བདེ་ལེགས། ཁྱོད་ཕ་ང་མ་ཁོ་ཨ་ཕ་རྫོ་མང་ཟེར་ཁོ་མི་ཁེན་ཚ་མོ་རེད་ཁྱོད། ང་ཕ་རེ་ཤ་ཉིད་ཀྱི་ངེད་གཉིས་ཅི་ཙིན་འདྲ་དང་མི་དེ་རྫོ་ང་གཉིས་སྐད་ཆ་བཤད་ལོ་ཡི་ཟ་ལོ་འཐུང་ལོ་ཡི་ཆེ་ཆེ་ད་ར་ཡི་དེ་རྫོང་ལོ་མི་དེ་གི་ཁྲ་ཡི་དེ་ལེ། ཤ་ཉེ་དགའ་དགའ་སོ་དེ་ནས་ང་གི་ཕ་ཡུལ་ལ་ཐོན་འདུག་དེ་ནས་ད་དེ་རིང་ང་ཚོ་ཨོ་རི་ཆབ་མདོ་ནས་ད་ཁྱོད་ཚོ་གི་དང་འཇོམ་མདའ་འགྲོ་སའི་ས་ཆ་ནས་ཐོ་བེ་རི་ལ་བཙབ་དེ་ཤ་ཉེ་དགའ་དགའ་སོ། ད་ང་ཚོ་ཕ་ཡུལ་ལ་ས་དགའ་ཞིང་ཆེ་དང་ཅིག་ཟེར་ད་དེ་ནས། སྦ་རྫོ་གི་དེ་ང་ཚོ་ཕ་ཡུལ་ནས་སྦ་འཕོང་ནས་འདུག་ལེ་རེད། ད་ལྟ་མང་ཆེ་བ་གི་ཁང་པ་རྒྱག་གི་ད་ལས་ཤེས། སྦ་ནི་འདུག་རེད་དགའ་མོ་ས་པོ་འོ་ལེ་རེད། དེ་ནས་སྦ་ནི་ལྟད་མོ་ལྟ་ག་ང་ཚོ་ཅིག་འགྲོ། ངས་ཆབ་མདོ་རུ་བའི་ཐག་པ་བཅག་ཚོ་རོགས་རོགས་བཅག་ལེ་རེད། ད་ཤ་ཉེ་དགའ་དགའ་སོ་ཨ། འབྲོག་པ་ས་ཆ་ཚོ་ཤི་པོ་འོ་ལེ་རེད། དེ་ནས་འདི་འགྲོ་ཡིན་ན་ད་ང་ཚོ་ཆུ་ར་རེད་ཡོ། ཤ་ཉེ་སོ་ཅིག་ལྟོས་ད། ཆུ་ར་སྨྱུ་ཆུ་ར་སྐུ་ཚོ་རོགས་སྐུ་ལེ་རེད། ཡ་ཕོ་ཁ་ཆུ་ཁར་ཁི་ཐོང་གོ་ལེ་རེད་ཡོ། ཤ་ཉེ་སོ་ཆི་ལ་ཁ་འོང་གོ་ཆུ་ར། ཅིག་ལྟོས་ད་ཨ་ཚོ་ཏའི་ཏུང་ད། ང་ཚོ་ཕ་ཡུལ་ལ་འདྲ་འོ་ནི་རེད་འོ་ཤ་ནོ་ཤ་ཉེ་དགའ་དགའ་ཚོ། དེ་རིང་གི་ཉིན་འདི་མཐོང་ཚད་ཚང་མ་ད་སོག་པོ་ཆགས་ལེ་རེད། ཕ་བཟང་གི་བུ་གི་རྒྱུ་མཚན་ཆི་རེད་ཟེར་བཞག་ན་ང་ཚོ་བོད་ཀྱི་ན་གཞོན་གྱི་ཁེ་ལས་པ་གྲགས་ཅན་རྒན་པད་མ་དབང་ཆེན་ལགས་ཕོ་ལོ་26་གི་ཁ་ནས་སྒོར་མོ་ཁྲི་སྟོང་ཕྲག་བདུན་ལྷག་ཙམ་གྱི་བུ་ལོན་ལ་ཐུག་བསྡད་ན་ད་དཀའ་སྡུག་མང་པོ་ཅིག་ལོ་མང་པོ་ལ་མྱོང་ལེ་རེད། ཡིན་ན་ཡང་ལོ་བཞི་ལྔ་གི་ནང་ནས་ཁོང་གིས་བུ་ལོན་དེ་རེ་རེ་གཉིས་རེ་བསལ་ཡོང་དུས་ད་དེ་རིང་ཤ་བུ་ལོན་རྗེས་མ་རེད། ད་ཤ་ཉེ་དགའ་དགའ་སོ་སྒོར་མོ་ཁྲི་སྟོང་ཕྲག་ལྷག་ཙམ་གྱི་དེ་རིང་ས་གནས་འདི་ནས་དངོས་སུ་སྦྱིན་བདག་ཐམས་ཅད་ལ་བུ་ལོན་མ་སྤྲད་དེ། དེ་མ་ཚད་པ་གི་ཁོང་གི་དམ་བཅའ་འདྲ་བའི་སྒོ་ན་མ་འོངས་པ་ནས་ང་ཚོ་བོད་ཀྱི་ཁྲོམ་ར་གི་ད་ཅ་ལག་གི་རིན་གོང་ལ་འགྱུར་བ་གཏོང་ཐུབ་རྒྱུ་དང་ང་ཚོ་བོད་ཀྱི་ཞིང་འབྲོག་མང་ཚོགས་ཀྱི་སྤུན་ཟླ་རྣམ་པ་ལ་སྣེ་ཁྲིད་བཟོ་ཐུབ་རྒྱུ་ལ་སོགས་པ་ཁོང་ལ་དམིགས་འདུན་མང་པོ་ཅིག་འདུག་ཁོང་གིས་ལོ་འདི་དག་གི་ནང་ལ་དཀའ་ལས་རྒྱག་སྟངས་འདྲ་བའི་སྒོ་ན་ནམ་མཁའ་ལ་ང་ལས་ཟེར་བ་མོ་ལ་མཐུན་ཟེར་ཟེར་དགོང་སང་ཉིན་སྐར་མ་ཤར་བའི་ནང་ལས་བ་མོའི་ཧང་བའི་མདོར་བསྡུས་ནས་བཤད་ན་ཁ་ཤ་རླུང་ལ་བསྐོར་ཉ་ཤ་ཆུ་ལ་འཕེན་བསྡད་ན་མི་དེ་གཞན་པ་གིས་ཆུ་ཚོད་10་ལ་ལས་ཀ་བྱེད་དགོས་ན་ཁོང་གིས་ཆུ་ཚོད་16་ཙམ་ལ་ལས་ཀ་བྱས་བསྡད་ན་ད་དཀའ་ལས་སྡུག་བསྔལ་མང་པོ་ཅིག་མྱོང་འདུག་ཡིན་ན་ཡང་འབྲས་བུ་གཡུར་དུ་ཟ་བ་འདི་འདྲ་ཅིག་ཐོན་བསྡད་ན་དེ་རིང་དངོས་སུ་སྦྱིན་བདག་རྣམ་པ་ལ་བུ་ལོན་མ་སྤྲད་ཐུབ་རྒྱུ་དེ་གུས་པ་རང་ཉིད་སེམས་ནས་དགའ་བ་ཡོད་ལ་ཁོང་གི་སྡུག་རུས་དང་འབད་བརྩོན་ལ་ཧ་ཅང་སེམས་འགུལ་ཐེབས་སོང་། དེ་མ་ཚད་པ་གི་ཁོང་གི་མ་འོངས་པའི་མི་ཚེའི་དམ་བཅའ་དང་རེ་བ་ལ་ང་ཡིད་སྨོན་སྐྱེས་སོང་། སྤུན་ཟླ་རྣམ་པ། ད་ང་ཚོ་བོད་ཀྱི་ན་གཞོན་པ་རྣམ་པ་གིས་ཚང་མ་ཡོངས་སུ་རྫོགས་པ་གིས་འདི་འདྲ་ཅིག་སློབ་སྦྱོང་བྱས། འདི་འདྲ་ཅིག་དཀའ་སྤྱད་འབད་བརྩོན་བྱས། འདི་འདྲ་ཅིག་ཕུགས་འདུན་ཡོད་ན་ད་ངོ་མ་ཅན་གྱི་གི་བུ་རེ་རེ་ཟེར་གི་ཆོག་འདུག་མི་མང་པོ་དགོས་དོན་མི་གདའ། མི་རེ་རེ་ཟེར་གི་ད་འདི་འདྲ་ཆོག་ད་ལ་ཚེ་རིང་གི་ཐམས་ཅད་ཁྱེད་རྣམ་པ་གིས་བཙལ་ལྟོས་ད། བུ་ཡིན་ཚད་དེ་བུ་རེད་མི་གདའ། བུ་གེ་གེ་ཡོད་ཚད་དེ་གེ་སར་རེད་མི་གདའ། རྟ་ཡོད་ཚད་དེ་རྟ་རེད་མི་གདའ། རྟ་རྐྱང་རྐྱང་ཡོད་ཚད་དེ་རྐྱང་རྒོད་རེད་མི་གདའ། ཤ་ཉེ་དགའ་དགའ་སོ། ད་ཁྱེད་རྣམ་པ་ཡང་སྡུག་རུས་རྒྱོབ་ཤོག་དཀའ་ལས་རྒྱོབ་ཤོག་མིག་དཔེ་ལྟོས་ཤོག་སློབ་སྦྱོང་བྱེད་ཤོག་ཕ་བཟང་གི་བུ་གི་ལྷག་པར་དུ་སྙིང་དུ་མཐོང་ཚད་ཚང་མ་ཡོངས་སུ་རྫོགས་པ་དེ་གིས་དོ་ཁུར་རྒྱུ་སྙིང་མ་གནང་། ཕར་ཚུར་བརྒྱུད་སྐུར་གྱིས། ཤ་ཉེ་དགའ་དགའ་སོ། ཡ་ཤ་ཉེ་དགའ་དགའ་སོ། ད་མ་འཇའ་ཡི་རེད་རྫོགས་དགོས་རེད་སོ། ཅི་རྫོགས་དགོས་རེད། ང་ཚོ་མ་མཐོང་ན་ག་ཚིག་སུ་རེད་སོང་ལོ། ལོ་ཁྱེད་ག་སུ་རེད་ཐི་མི་ཐི། ལགས་སོ། དེ་ནས་ཁྱེད་ཚོ་གི་དོ་ད་ང་ཚེ་ནང་ན་ལྷ་ས་ལ་ཚོང་ལས་འདྲ་ལས་རྩ་བ་ན་གྲབས་སོང་དེ་ལས། དེ་ནས་2021་ལོ་ལ་ཚོང་ལས་ཀྱི་ཕོགས་འདྲ་མ་བས་དེ་འདྲ་བས་ན་དེ་ནས་ས་ཆ་ག་ས་ག་ལ་སྐོར་ར་འདྲ་བརྒྱབ་སོང་དེ་བས་དེ་ལས། དེ་ནས་ད་ང་ཕ་ཡུལ་ལ་རྩ་འོང་དུས་ཕ་ཡུལ་གཅིག་པའི་སྤུན་ཟླ་ཚང་མ་གི་ཅིག་ང་རང་ཉིད་འགྲོ་བས་ན་ད་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་བཟོ་ལས་མ་ཚད་པ་དེ་ནས་དཀར་མཛེས་རྔ་བ་རེད་དཀར་ན། རྫས་ལས་ནོ་ཡོད་ན་ག་ས་ག་འགྲོ་འདུག་རེད། པད་མ་དབང་ཆེན་ཁོ་རེ། ད་དུ་རང་ཆ་ཟི་སོ་ཐི་ཚོ་སྐད་ཆ་མང་པོ་དྲི་ནི་རོ། དེ་ནས་ང་གི་ཁྱེད་རྣམ་པ་ལ་དེ་རིང་ཞུ་རྒྱུ་ཆི་ཡོད་ཟེར་ན། ད་ང་གི་ཕལ་ཆེར་བུ་ལོན་ཚང་མ་དེ་སོང་ཚར་དེ་ཤ་ཉེ་དགའ་དགའ་སོང་། དེ་ནས་2021ལོ་འགོ་བཙུགས་ནས་ང་གི་བུ་ལོན་བྲིས་བསྡད་དོ་ལ། 2025གི་ཚེས་ཐག་ལ་ཁྱེད་ཁྱོད་ཚོ་གི་དོ་གོ་སྒོར་མོ་ཕ་སི་དོ་ལ། ཕ་ཙི་ག་ལེ་རུ་ཨ་གོ་ང་ཁ་དྲོ། བུ་ལོན་སི་དོ་ལ་སྒོར་མོ་ཁྲི་5000ལྷག་ཙམ་ང་གི་སྒོར་མོ་སི་ལེ་ཡིན། དེ་ནས་ཁྱེད་ཁྱོད་ཚོ་གི་དོ་མང་པོ་ཞིག་གི་ཤེས་ཏེ། ཨོ་ཡ། ཁམས་པའི་ཕོ་གསར་ཆུང་ཆུང་དེ་ཤེས་རྒྱུ་ཆེན་པོ་བུ་ལོན་ཐོག་མེད་ན་ཐོག་ཏུ་འདུག་འགྲོ་བའི་འགྲོ་དོ་ད་སི་མི་འགྲོ་ཚོ་མང་པོ་གི་ཤེས་རོ། ཡིན་ན་ཡང་ཁྱེད་ཁྱོད་ཚོ་གི་དོ་ཁོ་ཨོ། སྤྱིར་བཏང་ལྔ་པའི་ཚེས་པ་5། 2025ལོ་གི་སྤྱི་ཟླ་5པ་འགོ་ཚུགས་དེ་ནི་ར། སྒོར་མོ་དེ་ཁྱོད་ཚོ་གི་དོ་ཉ་དེ་ནི་ཁ་ཚང་ཤ་སྒོར་མོ་ཁྲི་སྟོང་ཕྲག་ཙེག་བཟོ་ལེ་རེད། ང་གི་ཙེག་དྲག་ས་རེད། ང་གི་བུ་ལོན་དེ་ན་སི་ནས། དེ་ནས་མ་རྩ་བུ་ལོན་ཐོག་ཐོག་ལ་སྟོང་ཕྲག་ད་ལྡན་ཟེར་མ་ཟེར་རེད། ཐོག་དེ་ཤ་ཉེ་དགའ་དགའ་སོང་། དེ་ནས་སྒོར་མོ་དེ་སི་ཡོང་དོ་ལ་ཁྱོད་ཚོ་གི་དོ་ཁོ་དངུལ་རྐྱང་རྐྱང་རྐྱང་མ་གཏོགས་ཁྱོད་ཚོ་གི་དོ་ད་ཟ་ཟི་རྒྱ་ཟེར་རེད་འགྲོ་ལ་སོགས་པ་ལ་ཁྱེད་བཟོས་མིན་ཤ་ཉེ་སོང་། གང་ལྟར་ཀྱང་ཁྱོད་ཚོ་གི་དོ་ཁོ་ཨོ་ཡ། ང་པད་མ་དབང་ཆེན་ད་མདོ་ཁམས་སམ་ག་ས་ག་ལ་སོང་ནས་འདི་རུས་དྲན་མེད་ཤ་ཉེ་ཚེ་རིང་གི་གི་ད། དེ་ནས་སྒོར་མོ་དེ་ཚོ་འདྲ་ཡིན་ན་ཁྱོད་ཚོ་གི་དོ་དངོས་གནས་དྲང་གནས་ཡིན་ན་ཁའོ། ང་རང་ཉིད་ལ་མཚོན་ན་ད་ཞོགས་པ་སྔ་ལངས་བས་སྒོར་མོ་ཉིན་ཚ་བས་ཁའོ། ཟ་ཤོང་དང་འཐུང་ཤོང་དང་ཟ་མ་རེ་ཟོས་ན་གོང་ག་རེ་ཆུ་བོ་འདྲ་ལྟ་ན་འགྲོ་སྟངས་བས་ལས། མགྲོན་ཁང་རེ་ན་སོང་ན་ད་ཁྱེད་ཁྱོད་ཚོ་གི་དོ་ཤི་འགྲོ་ནོ་ངོ་ཚ་བ་རེད་དེ། ང་གི་མི་མང་པོ་འདྲ་བོ་དེ་ནི་མགྲོན་ཁང་གོང་ག་རེ་ཆུ་བོ་འདྲ་ལྟ། མགྲོན་ཁང་གོང་ཆུང་བ་ན་འཛུལ་འོང་དེ་དེ་ནི་མི་འདྲ་གཉིས་བསམ་ས་རང་རུང་བས་ན་སོང་ན་ར་དེ་འདྲ་གི་སོ་ཏོ་བས། དེ་ནང་བཞིན་གྱི་ཁྱོད་ཚོ་གི་དོ་ང་རང་ཉིད་འགྲོ་འོང་ན་ཁོ་ལྷམ་གྱི་གོང་འོང་དུས་ལྷམ་དེ་མ་ཐིག་པ་དང་གོང་ནས། སྣམ་བུ་གྱི་གོང་འོང་དུས་སྣམ་བུ་དེ་ཚུད་ཤ་རིང་མ་ལོག་ག་ན་གོང་བཏང་བས་ལས། དེ་ནི་ང་གི་རླངས་འཁོར་ཆེ་གི་གི་ཤི་རེ་ལེ་དོ་ཨ། དེ་ཡིན་དུས་ཅིག་ཁྱོད་ཚོ་གི་དོ་ཁོ། ཨོ་ཡ། མི་ཟེར་བ་དེ་ས་སྒང་གོ་ལའི་དེའི་ཐོག་ལ་སླེབས་འོང་དུས་ཅིག་བུ་ཡིན་པ་དང་བུ་མོ་ཡིན་པ་ང་ཚོ་གི་ཐག་ཆོད་ལ་མ་རེད་ཟེར། ས་སྒང་གོ་ལའི་ཐོག་ལ་སླེབས་འོང་དུས་ཁོ་ཕྱུག་པོ་གི་ཁྱིམ་ལ་སྐྱེས་ན་འདྲ། སྤྲང་པོ་གི་ཁྱིམ་ལ་སྐྱེས་ན་འདྲ། ང་ཚོ་གི་ཐག་ཆོད་ལ་མ་རེད་ཟེར། ཡིན་ན་ཡང་མ་འོངས་པ་ལ་ཁོ། བྱ་བ་གང་ཞིག་བསྒྲུབ། ལས་ཀ་གང་ཞིག་བསྒྲུབ། མི་ག་འདྲ་ཞིག་ཚགས་ཚུད་ཀྱི་དེ་ཁོ་རང་ཉིད་ཀྱི་ལག་པ་དང་རྐང་པ་གཉིས་ལ་གཏོང་རྒྱུ་ཡིན་ན་ཁོ། འགྲུབ་བྲིས་དུས་འགྲུབ། འགྲུབ་བྲིས་དུས་བྱ་བ་དེ་འགྲུབ་ཀྱི་ད་རྫོགས་ན་ཤ་ཉེ་དགའ་དགའ་སོ། ང་གི་ལོ་ཆུང་བ་གི་ཕོ་གསར་ཡིན་ནི་རེད། ད་ཕ་ཡུལ་གཅིག་པའི་སྤུན་ཟླ་རྣམ་པ་ལ་ཨོ་ཡ་དེ་འདྲ་གི་སྐད་ཆ་ཅིག་ཞུ་རྒྱུ་ཡོད་ཚེ་རིང་གི་གི་དུ། དེ་ནས་ད་དེ་རིང་ཁྱོད་ཚོ་གི་དོ་ང་གི་ཕ་ཡུལ་ལ་བཙལ་ན་ང་རང་ཉིད་འགྲོ་གི་དངོས་གནས་དྲང་གནས་སེམས་པ་ཧ་ཅང་དཔེ་མི་སྲིད་པ་དགའ་པོ་རེད་དེ། དེ་ནས་ང་གི་ད་ལྟ་ཁྱེད་ཚོ་གི་དོ་ཁོ་ཨ་རོ་བོད་པ་ཚང་འགྲོ་གི་ན་ད་ལྟ་སི་ཁྲོན་ཁུལ་དང་ཤིས་ངན་ཁུལ། ཀན་སུའུ་ཁུལ། བོད་ལྗོངས་ཡུན་ནན་ཟེར་ནས་འགྲོ་གྲོང་ཁྱེར་ཆེ་བ་ལྔ་ས་ལ་ལས་ཀ་ལས་འདུག་གི་ཡོད། དེ་ནས་ད་ལྟ་ཉི་མ་ལྷ་ས་ལ་ཁྱེད་ཚོ་གི་དོ་བཟོ་གྲྭ་རྒྱག་ས་འོ་འགོ་བཙུགས་འདུག་དེ་ནས་ས་འོག་སྤྱི་ཟླ་4པ་ལ་ད་བཞི་པ་དང་ཁོ་གསུམ་པ་དང་བཞི་པ་ནང་ཚུད་ལ་ང་གི་བཟོ་གྲྭ་དེ་སྒོ་ཕྱེ་ཐག་འོག་ནས་བཟོ་འོང་། བཟོ་གྲྭ་ནང་ལ་ད་ཟ་ཡ་དང་འཐུང་ཡ། ཆི་ས་ཆི་དེ་ཁོ་ཚང་མ་དེ་དེ་འདྲ་སྒོ་ཕྱེ་འོང་བ། དེ་ནས་ད་ང་ད་ལྟ་བོད་ལྗོངས་ལ་ཟླ་བ་2ཙམ་གྱི་ནང་ཚུད་ལ་དུས་ཚོད་རེ་འོ་འདྲ་སྐོར་ར་རེ་རྒྱག་འདུག་དེ་ནས་ང་སི་ཁྲོན་ཞིང་ཆེན་དང་ཆིང་ཧའེ་ཞིང་ཆེན་ཟེར་ལས་འགྲོ་ལ་ད་འཆར་འགོད་ཅིག་བཟོ་གནང་ནི་རེད། དེ་ནས་ས་འོག་ད་ང་ཕ་ཡུལ་ལ་ཡར་ཚ་འོང་རྗེས་ཁྱེད་རྣམ་པ་མཇལ་ག་དེ་ནས་དུ་གོ་དགོང་མོ་ཁྱེད་རྣམ་པ་དགའ་པོ་སྐྱིད་པོ་སྤྲོ་པོ་འདུག་རོགས་གྱིས། མ་འོངས་པ་ལ་ང་པད་མ་དབང་ཆེན་གྱི་ཁྱེད་རང་ཞབས་ཕྱི་འགྲུབ་ས་དེ་ནི་ཁྱེད་རྣམ་པ་གིས་ང་ལ་བཙོང་རོགས་གྱིས། ཚེ་རིང་ཁ་དྲོ། ཚེ་རིང་ཁ་དྲོ། ད་རྣམ་པ་ཚོ་གཟིགས་སོང་ཨ། ད་ལྟ་གི་བརྙན་དེ་གས་གཟིགས་སོང་ཨ། ད་བོད་ལ་ཡ་དགའ་ཞེན་ན་ད་དེ་འདྲས་གི་ཡོད་མཁན་དེ་ཚང་མ་དེ་ཅི་ད་བོད་མི་གཅིག་མགོ་བཅག་འོང་ན་རྣམ་པ་ཚོ་ཚང་མ་གི་དགའ་བསུ་ཞུ་གི་རེད་བསམ་འདུག་ཡིན་ནའང་ང་ཚོའི་སྤྱི་ཚོགས་ནང་ལོགས་ནང་བཀྲ་མ་ཤིས་པའི་ཁ་ཤས་ཅིག་ཡོད་རེད། དེ་གས་དེ་དུས་ནི་ད་འདི་འདྲས་ན་བསྡད་ན་དེའི་གང་ནང་ལོགས་ནང་ཁོ་ཚོ་ ཨ་ནི་མ་དགའ་བ་དང་ད་ནང་ཆོས་ཁོ་རང་ཚོ་ད་ལས་ངན་ར་ལས་ངན་གྱི་ཐོག་ནས་བསམ་ངན་ཅིག་བྱས་པ་དེ་100%རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གང་གི་བརྙན་འདི་གཟིགས་རྣམ་པ་ཚོ་དགའ་པོ་དང་སྤྲོ་པོ་ཡོད་པའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ད་ག་རང་ཡིན། ཨ་ནི་ཚང་མ་ནང་བཀྲ་ཤིས་བདེ་ལེགས་ཟེར། དཀོན་མཆོག་གསུམ་གྱི་བཀྲ་ཤིས། དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། ཨོ་བརྙན་འདི་ད་སྤྲོ་པོ་ཡོད་པའི་སྨོན་ལམ་ཡོད། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་བོ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།